ད་ང་ཚོ་གསེར་ཕྲེང་། ཁྱོད་ཚོ་གསེར་ཕྲེང་འདི་བྱས་ན་ཤོག་གྲངས་218ནང་ཡོང་གི་འདུག་བ། སྨོན་འཇུག་གཉིས་ཀྱི་ཁྱད་པར་བཤད་ཡོང་དུས། འདི་ནི་མ་གཉིས་པ། གཉིས་པ་མཚན་ཉིད་འདི་ལ་གཞན་དོན་དུ་རྫོགས་པའི་བྱང་ཆུབ་འདོད་པ་དང་མཚུངས་ལྡན་དུ་བྱུང་བའི་སེམས་སོ་ཟེར་གྱི་འདུག་བ། གསུམ་པ་རབ་དབྱེ་དེ་ལ་ངོ་བོ། སྤྱི་ཚུལ། ས་མཚམས། གཞི་ཚུལ་གྱི་སྒོ་ནས་དབྱེ་བ། དང་པོའི་ངོ་བོའི་སྒོ་ནས་དབྱེ་བ་སྦྱར་ཡོང་དུས་སྨོན་པ་དང་འཇུག་པའི་སེམས་སོ། འདི་གཉིས་ལ་ད་སྨོན་འཇུག་གཉིས་ལ་ཁྱད་པར་བཤད་ཡོང་དུས་གཞན་བློ་འགོད་པ་དང་འཐད་ཤུགས་བསྟན་པ་ས་བཅད་གཉིས་ཡོང་གི་འདུག་བ། བྱས་ན་སྨོན་འཇུག་གཉིས་ཀྱི་ཁྱད་པར་འདི་ལ་གཞན་བློ་འགོད་པ། བྱས་ཙང་གཞན་བློ་འགོད་པ་ནང་ལ་སློབ་དཔོན་ཡེ་ཤེས་ཞབས་དང་ཚིག་གསལ་གཉིས་དེ་བཞག་ཡོད་རེད། དེ་གསེར་ཕྲེང་ནང་ལ་བལྟས་ཀྱིན། བྱས་ན་དེ་ཡིན་དུས་གསེར་ཕྲེང་ནང་ལ་བྱས་པ་ཡིན་དུས་སུ་མ་ས་བཅད་བགོ་ཡོང་དུས། བྱས་ན་གཞན་བློ་འགོད་པ་དང་འཐད་ཤུགས་བསྟན་པ་གཉིས་ཀྱི་ནང་ལོགས་ལ་ཡ། གཞན་བློ་འགོད་པ་དེ་ལ་སློབ་དཔོན་ཡེ་ཤེས་ཞབས་དང་། ཨ་ནི་ཚིག་གསལ་གཉིས་དེ་བཞག་རྗེས། འཐད་ཤུགས་བསྟན་ཡོང་དུས་སློབ་བསྡུས་དང་གོ་རིམ་པ་ད་གོ་རིམ། གོ་རིམ་ཡོད་རེད་བ། གོ་རིམ་གཉིས་འཐད་ཤུགས་ལ་བཞག་ཡོད། བྱས་ན་དེ་ཡིན་དུས་ད་ལྟ་ང་ཚོ་སྤྱི་དོན་ནང་ལ་བྱས་པ་ཡིན་ན་ད་གིན་ང་ཚོ་ག་ལབ་སོང་། ཚིག་གསལ་དང་ནི་ད་ག་ནང་བཞིན་གོ་རིམ་གྱི་ལུང་དྲངས་བྱས་ནས་བྱས་ཙང་། འཇུག་ལྡོག་མ་ཐོབ་པའི་སེམས་ཅན་ལ་སྨོན་སེམས་དང་འཇུག་ལྡོག་ཐོབ་པའི་སེམས་འཇུག་སེམས་སུ་བཤད་ལ། དེ་ལ་རྗེ་ཙོང་ཁ་པ་ཆེན་པོ་བྱང་ཆུབ་ལམ་རིམ་ཆེ་ཆུང་གཉིས་དང་། ཨ་ནི་ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ནང་ལོགས་ལ་ཡ། ཚིག་གསལ་དང་གོ་རིམ་ཇི་ལྟ་བ་བཞིན་དུ་གསུངས་ཤིང་ལབ་འདུག་བ། འཇུག་ལྡོག་ཐོབ་པའི་སེམས་ཅན་ལ་འཇུག་སེམས་དང་། འཇུག་ལྡོག་མ་ཐོབ་པའི་སེམས་ཅན་ལ་སྨོན་སེམས་བཞག་པ་དེ། ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ནང་ལ་ཚིག་གསལ་དང་གོ་རིམ་ཇི་ལྟ་བ་བཞིན་དུ་ཨ་ནི་གསུངས་པ་ཡིན་པར་ཐལ། ཚིག་གསལ་དང་གོ་རིམ་ཇི་ལྟ་བ་བཞིན་དུ་གསུངས་པ་མ་ཡིན་པར་ཐལ། ཚིག་གསལ་ཇི་ལྟ་བ་བཞིན་དུ་གསུངས་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ནང་ལ་ཚིག་གསལ་དེ་གཞན་བློ་འགོད་པ་ལ་བཞག་ཡོད་པའི་ཕྱིར། འཐད་ཤུགས་ལ་བཞག་མེད་པའི་ཕྱིར། འཐད་ཤུགས་ལ་བཞག་མེད་ན་ནི་ག་རེ། ཞེ་ན། ལེགས་བཤད་གསེར་ཕྲེང་གི་གསེར་གྱི་ཕྲེང་བ་དང་ནང་ལོགས་ལ་ཚིག་གསལ་དང་གོ་རིམ་ཇི་ལྟ་བ་བཞིན་དུ་གསུངས་ཟེར་ཏེ། ཚིག་གསལ་ནང་ལ་གསུང་སྟངས་དང་གོ་རིམ་གྱི་གསུང་སྟངས་གཉིས་དེ་མི་འདྲ་ཡིན་ཕྱིར། མི་འདྲ་བ་དང་བྱས་ན་ཚིག་གསལ་གྱི་གསུང་སྟངས་དེ་གཞན་བློ་འགོད་པ་ན་བཞག་ཡོད་རེད། གོ་རིམ་གྱི་གསུང་སྟངས་དང་སློབ་བསྡུས་ཀྱི་གསུང་སྟངས་དེ་ཨ་ནི་འཐད་ཤུགས་ན་བཞག་ཡོད་རེད། བྱས་ཙང་དེ་ག་འདྲ་ཡིན་མིན་རྩོད་དགོས་ཀྱི་འདུག་ཡང་ད་ངས་དང་པོ་གསེར་ཕྲེང་ཀློག་ན། ད་གཞན་བློ་འགོད་པ་ནི་འདིར་ད། ཡེ་ཤེས་ཞབས་ནི་ད་གིན་ང་སྤྱི་དོན་དྲངས་ཚར་ཡིན་པ། སྨོན་པ་བྱང་ཆུབ་ཀྱི་སེམས་ནི་འཇིག་རྟེན་པ་ཐམས་ཅད་ཡིན་ལ། ཚོགས་སྦྱོར་གྱི་གནས་སྐབས་ལ་སྦྱར་ཡིན་པ། འཇུག་པ་བྱང་ཆུབ་ཀྱི་སེམས་ནི་རབ་ཏུ་དགའ་བ་ནས་བརྩམས་ཏེ་ཞེས་ས་ཐོབ་མ་ཐོབ་ལ་འདོད་ཅིང་། བདག་ཉིད་ཆེན་པོ་དེ་ལྟར་བཞེད་དུ་གསོལ། འདོད་པའི་བདག་ཉིད་ཆེན་པོ་དེ་ལྟར་འདོད་དགོས་རེད་ཟེར་དེ་ཅི། ཚིག་གསལ་ལས་ནི་ད་ད་གིན་འདི་རེད། སྨོན་པ་ཞེས་བྱ་བ་ནི་སྨོན་པ་བརྩམས་ཏེ། ཚོགས་བསགས་པའི་སེམས་ཏེ། ཚོགས་བསགས་པའི་སེམས་ཏེ། བསྐྱེད་པའི་ཆོ་ག་བླང་བ་ཡང་མ་བྱས་པའོ་ཟེར་ཏེ། ཆོ་ག་མ་བླངས་པའི་སེམས་ཅན་ལ་སྦྱར་ཡིན་པ། འཇུག་པ་ཞེས་པ་ནི་དགེ་བའི་བཤེས་གཉེན་མཉེས་པར་བྱས་ཏེ་ཡང་དག་པར་བླང་བར་བྱེད་པའི་སེམས་བསྐྱེད་པ་ནས་བརྩམས་ཏེ། བག་ཆགས་མེད་པའི་ལམ་གྱི་བར་དུ་གཏོགས་པའི་གི་སྒྲུབ་པའི་སྤྱོད་པའོ་ཞེས་བཤད་ནས། ཤཱནྟི་དེ་བས་ཀྱི་སྨོན་འཇུག་གི་ལུང་ཕྱི་རྒྱལ་དུ་དྲངས་སོ་བསགས་སོང་། བྱས་ཙང་། དེ་ནས་ཚིག་གསལ་གྱི་ནང་ལོགས་ལ་ཡ་སློབ་དཔོན་ཤཱནྟི་དེ་བ་ཟེར་དུས། སྤྱོད་འཇུག་དགོངས་སུ་སྤྱོད་འཇུག་མཛད་པ་པོ། སློབ་དཔོན་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད་བ། ཅེས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་གི་ད་ལྟ་ང་ཚོ་འདི། སྨོན་འཇུག་གི་ཁྱད་པར་ད་ལྟ་སློབ་བསྡུས་ཀྱི་ལུང་དྲངས་ནས་ཟེར་ན་ཡང་མི་འདུག་ཤཱནྟི་དེ་བས་ཀྱི་སྨོན་འཇུག་གི་ལུང་ཕྱི་རྒྱལ་དུ་དྲངས་སོ་གསུངས་འདུག་དེ་ལྟར་ན། ཆོ་གས་བླངས་མ་བླངས་དང་། བྱས་ཙང་ཆོ་གས་བླངས་མ་བླངས་ཀྱི་དོན་ནི་སྨོན་འཇུག་གཉིས་ཀྱི་ཁྱད་པར་ནི་འབྱེད་ཡོང་གི་འདུག་བ། གཞན་ཡང་ཕྱིར་ལྡོག་ཕྱིར་མི་ལྡོག་ཐོབ་མ་ཐོབ་དང་། ད་ག་ནང་བཞིན་རྒྱུ་དང་རྒྱུ་ལ་དམ་བཅའ་བ་དང་འབྲས་བུ་ལ་དམ་བཅའ་བ་གི་ཐོག་ནས། འབྲས་བུ་དང་རྒྱུ་ལ་དམ་བཅའ་བ་ལ་འདོད་པ་ཡོད་དེ། དེ་དག་གིས་ནི་ལེགས་པར་མ་རྟོགས་ཏེ་ཟེར་ནས་དེ། ཚིག་འགྲེལ་ནང་བྱས་ན། སློབ་དཔོན་ཡེ་ཤེས་ཞབས་དང་། ཚིག་གསལ་ནང་གསུངས་སྟངས་དེ་བྱས་ན་ལེགས་པར་མ་རྟོགས་ཏེ། སྡོང་པོ་བཀོད་པའི་མདོ་དང་དེ་ཡི་དགོངས་པ་འགྲེལ་བའི་ཤཱནྟི་དེ་བའི་གི་ལུགས་ལས་ཕྱི་རོལ་དུ་འགྱུར་བའི་ཕྱིར་རོ་གསུངས་འདུག་བྱས་ན་སྡོང་པོ་བཀོད་པའི་མདོ་དང་ཤཱནྟི་དེ་བའི་གི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་གི་གསུང་སྟངས་དང་ཕྱི་རོལ་དུ་ཆགས་འགྲོ་གི་འདུག་དེ་དང་འགལ་འགྲོ་གི་འདུག་བྱས་ན་དེ་ཡིན་སོང་ཙང་ཡེ་ཤེས་ཞབས་དང་ཚིག་གསལ་གཉིས་ཀྱི་གསུང་སྟངས་དེ་འཐད་ཀྱི་མ་རེད། ད་འདུག་ས་ལས་ང་ཚོས་གསེར་ཕྲེང་འདུག་སེ་མ་སྤྱི་ཡོངས་ཀྱི་འགྲོ་སྟངས་བྱས་པ་ཡིན་ན་དེ་འདྲ་འདྲ་ཞིག་སླེབས་ཡོང་གི་འདུག་དེ་ཡིན་ན་ནི། ད་གིན་སྤྱི་དོན་ནང་ལོགས་ལ་ཡ། སྨོན་འཇུག་གཉིས་ཀྱི་ཁྱད་པར་དེ། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་གྱི་ཕྲེང་བ་ནང་ལོགས་ལ་ཡ། ཚིག་གསལ་དང་གོ་རིམ་ཇི་ལྟ་བ་བཞིན་དུ་གསུངས་པ་ཡིན་གསུངས་འདུག་ཚིག་གསལ་དང་གོ་རིམ་ཇི་ལྟ་བ་བཞིན་དུ་གསུངས་པ་དེ་གསུངས་པ་མ་ཡིན་པར་ཐལ། ཚིག་གསལ་ནང་ལ་གསུངས་པ་དེ་གསེར་ཕྲེང་སྐབས་སུ་བཀག་པ་ཡིན་པས། དེ་རང་ལུགས་ཀྱི་བཞག་པ་མ་ཡིན་པས། དེ་རེད། ད་རང་ལུགས་ཀྱི་འཐད་ཤུགས་བཞག་ཡོད་ནི་འདི་རེད། གཉིས་པ་འཐད་པའི་ཤུགས་བསྟན་པ་ནི་སློབ་བསྡུས་སོ། བྱང་ཆུབ་ཀྱི་སེམས་འདི་རྣམ་པ་གཉིས་ཏེ། སྨོན་པ་བྱང་ཆུབ་ཏུ་སྨོན་པའི་སེམས་དང་བྱང་ཆུབ་ཏུ་འཆད་པའི་སེམས་སོ། སྡོང་པོ་བཀོད་པའི་མདོ་ལས་གསུངས་པ། དེ་གི་ ད་ད་གིན་ང་ཚོ་17་ནས་བགྲངས་ཚར་སོང་ཨ། རིགས་ཀྱི་བུ་སེམས་ཅན་གང་ལ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་དེ་དག་ཀྱང་དཀོན་ནོ། དེ་བས་ཀྱང་གང་ལ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཆས་པའི་སེམས་ཅན་ཤིན་ཏུ་དཀོན་ནོ་ཟེར་དུས་ད་ཆས་པ་ཟེར་དུས། སྤྱོད་པ་ལས་ལྷག་པ་དེ་རེད་བ། ཤིན་ཏུ་དཀོན་ནོ། ཞེས་འབྱུང་བ་དག་པོ་དང་ཞེས་དང་། སྤྱོད་འཇུག་ལས། བྱང་ཆུབ་སེམས་ནི་བདག་འདོད་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་དམིགས་པའི་སེམས། བྱང་ཆུབ་འཇུག་པའི་སེམས་ཡིན། དེ་ཡི་ཁྱད་པར་ག་རེ་ཡོད་དེ། འགྲོ་བ་འདོད་དང་འགྲོ་བ་ཡི་བྱེ་བྲག་ཇི་ལྟར་ཤེས་པ་ལྟར་ཞེ་ན། འགྲོ་བ་འདོད་པ་དང་འགྲོ་བ་གཉིས་ཀྱི་ཁྱད་པར། འགྲོ་བ་འདོད་པ་ཙམ་ལ་དམིགས་པ་ཙམ་ཟེར་བ། སེམས་ཅན་ཐམས་ཅད་དོན་དམ་བདག་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་ཤོག་དམིགས་པ་ཙམ་དེ་རེད། འགྲོ་བ་འདོད་པ་ཙམ། ང་ཚོ་རྐང་གསུམ་པ་འདྲ་ཞིག་འགྲོ་འདོད་ཡོད་ན་འགྲོ་བ་འདོད་པ་ཙམ་མ་གཏོགས་འགྲོ་ཡག་གི་ད་ལྟ་རྐང་པ་འདེགས་འཇོག་གི་བྱ་བ་མ་བྱས་པའི་སྐབས་ལ་ཁོ་འགྲོ་བ་འདོད་པ་ཙམ་མ་གཏོགས་ཀྱི་ལས་ཀ་གང་བྱས་ཡོད་མ་རེད། བྱ་བ་གང་འཇོག་ཡོད་མ་རེད། ད་འགྲོ་བ་འདོད་པ་ཙམ་གྱིས་མ་ཚད་པའི་ཁོ་ལམ་ལ་ཕར་ཞུགས་སོང་ན། རྐང་པ་འདེགས་འཇོག་གི་བྱ་བ་སྒང་ལ་ཕར་འགྲོ་སོང་ན། ཨ་ནི་ཆས་པ་ལྟར་རེད། འོ་དེ། སྦྱོར་སྡོམ་གྱི་བསླབ་བྱ་བསྡུས་པའི་གཞི་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ཉམས་ལེན་དངོས་སུ་ཟིན་སོང་ན། ཨ་ནི་ག་རེ་ཆགས་འགྲོ་གི་སེམས་བསྐྱེད་དེ་ལ་འཇུག་པའི་སེམས་བསྐྱེད་ཟེར་བ་ད་དེ་གི་ཁྱད་པར་ཤེས་རོགས། ཁྱོད་ནི་འགྲོ་བ་འདོད་དང་འགྲོ་བ་དཔེ་དེ་བྱ། ཤེས་རབ་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཤེས་རབ་རིམ་གྱིས་ཤེས་པར་བྱ། ཞེས་གསུངས་པ་རྣམས་དགོངས་པ་གཅིག་པས་དེ་ལྟར་བཤད་དོ་གསུངས་ཏེ། གསལ་འགྲེལ་ནང་ལ་བྱས་ན། བསླབ་བཏུས་དང་སྡོང་པོ་བཀོད་པའི་མདོ་གི་ཁུངས་དྲངས་ནས། བསླབ་བཏུས་དང་སྤྱོད་འཇུག་ནང་ལ་སྡོང་པོ་བཀོད་པའི་མདོ་ཡི་ཁུངས་དྲངས་ནས་བྱས་ན། སྦྱོར་སྡོམ་གྱི་བསླབ་བྱ་བསྡུས་པའི་སྤྱོད་པ་ཉམས་ལེན་བྱེད་དངོས་སུ་མ་ཟིན་པ་དེ་ལ་སྨོན་སེམས་དང་། ཟིན་པ་དེ་ལ་འཇུག་སེམས་ལབ་ཡོང་གི་འདུག། དེ་ཡང་ཞར་བྱུང་གི་ལུང་འདི་དྲངས་ནས། གཞན་དོན་དང་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་ཉིད་ལས་མི་འདའ་ཡང་། ལུས་དང་ངག་དང་ཡིད་ཀྱི་ལས་ཡོད་པ་དང་མེད་པ་ལས་མཚན་ཉིད་ཐ་དད་པར་རྟོགས་པར་བྱ་ཞེས་པ་ལྟར་ཡིན་པས། དང་པོར་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་བསྐྱེད་ལ། དེ་ལ་བརྟེན་ནས་འདི་ལྟར་སྲིད་པ་ལས་སྒྲོལ་བའི་ཕྱིར་དུ་བྱང་ཆུབ་ཐོབ་པར་བྱའོ་སྙམ་པའི་བསམ་པ་བཅོས་མ་བསྐྱེད་པ་ལ་སྨོན་པ་དང་། ད་ག་རང་དེ་རེད། ཤཱཀྱ་བློ་གྲོས་ཀྱིས་གསུངས་པ། དེ་ནས་སྡོམ་པ་བཟུང་བ་ལ་སོགས་པའི་གི་བླ་ན་མེད་པ་བྱང་ཆུབ་ཀྱི་སྤྱོད་པ། ཕྱིན་དྲུག་རྣམས་ཀྱི་ལ་ཞུགས་ནས་ཡང་འཇུག་པའི་གོ་ཆོད་གོ། དེས་ན་ཟེར་ན་འདི། སྨོན་འཇུག་གཉིས་ཀྱི་ངོ་བོ་གཞན་དོན་དུ་རྫོགས་བྱང་ཐོབ་པར་བྱའོ་སྙམ་པའི་བསམ་པ་ཙམ་དང་མཚུངས་ཀྱང་། བྱང་ཆུབ་སྒྲུབ་པའི་བྱ་བས་ཟིན་མ་ཟིན་ཡོད་པས་འདི་གཉིས་འགལ་ཏེ་ཟེར་བ་དེ་སྟེ། སྨོན་འཇུག་གཉིས་འགལ་བ་བཞག་གི་འདུག་བ། དཔེར་ན་ཞེས་ད་གིན་ལབ་པ་ནང་བཞིན་འགྲོ་བ་འདོད་དང་འགྲོ་བ་ཡིན་ཟེར་སྤྱོད་འཇུག་གི་ལུང་དྲངས་པ་ནང་བཞིན་བྱས་ནས། དཔེར་ན་ཡུལ་དེར་འགྲོ་འདོད་པའི་བློ་སྐྱེས་པ་ཙམ་དང་། དེའི་རྗེས་སུ་ལམ་དུ་ཞུགས་ནས་འགྲོ་བའི་བྱ་བས་ཀྱིས་ཟིན་པ་ལྟ་བུའོ། དེའི་ཕྱིར་སྨོན་པ་ནི་དང་པོ་སེམས་ཁོ་ནའོ། བྱང་ཆུབ་འདོད་པ་ཙམ་ལ་བཞག་གི་རེད། ད་དེའི་ཁུངས་དེ་འདི་རེད། དེ་ལྟར་ཡང་སྒོ་རིམ་དང་པོ་ལས། ད་ལྟ་གི་ང་ཚོས་དྲིས་ན་དྲངས་ཡིན་པ། བྱང་ཆུབ་ཀྱི་སེམས་དེ་རྣམ་པ་གཉིས་ཏེ། ཞུགས་པའི་སེམས་དང་སྨོན་པའི་སེམས་སོ། ཞེས་བཤད་ནས་སྔར་གྱི་སྡོང་པོ་བཀོད་པའི་ལུང་དྲངས་ཤིང་། ཡང་དེ་ལ་འགྲོ་བ་དེ་དག་ལ་ཕན་པའི་ཕྱིར། ད་གིན་17་དྲངས་འདི་ནི་མ་དྲངས་པ་རེད། ཡང་དེ་ལས་འགྲོ་བ་དེ་དག་ལ་ཕན་པའི་ཕྱིར་སངས་རྒྱས་སུ་གྱུར་ཅིག་ཅེས་གང་ཐོག་མར་དོན་དུ་གཉེར་བ་དེ་ནི་སྨོན་པའི་སེམས་སོ། གང་ཕན་ཆད་སྡོམ་པ་བཟུང་སྟེ་ཚོགས་རྣམས་ལ་ཞུགས་པ་དེ་ནི་ཞུགས་སེམས་སོ་ཞེས་གསུངས་སོ། གང་ཡང་གང་ཡིད་ཆེས་དྲག་པའི་གི་འདོད་སོགས་གསུམ་གྱི་དབྱེ་བ་ཡིས་སྨོན་པའི་སེམས་ནི་རྣམ་པར་གསུམ། འཇུག་པ་ཞེས་བྱ་སེམས་རྣམས་ནི་ག་རེ་19་རྣམས་སུ་འདོད་པ་ཡིན་ཞེས་སེམས་བསྐྱེད་22་ལ་ཡང་སྨོན་འཇུག་གི་མཚམས་གཅོད་ཚུལ་དེ་ལྟར་བྱས་ནས་སྔར་དྲངས་པའི་སྡོང་པོ་བཀོད་པའི་ལུང་ཤེས་བྱེད་དུ་དྲངས་ནས་འཇུག་སེམས། ད་ད་གིན་སློབ་དཔོན་ཀ་མ་ལ་ཤཱི་ལ་གིས་བཤད་པ་དེར་ངོས་འཛིན་པ་ནི་མ་དག་པ་ཡིན་ཏེ། ཐེག་ཆེན་ཚོགས་ལམ་ཆེན་མོར་ཞུགས་ན་བྱང་ཆུབ་ཏུ་ཆས་པར་བཞག་དགོས་པའི་ལུང་དྲངས་པ་ཤེས་བྱེད་དུ་མ་སོང་ལ། ཚོགས་ལམ་ནས་སྡོམ་པ་མེད་པ་ལ་ཤེས་བྱེད་མེད་པའི་ཕྱིར་རོ། གཞན་ཡང་སྡོམ་པ་ཐོབ་ན་འཇུག་པར་འགྱུར་བའི་ཕྱིར་སོ་སྐྱེ་ལ་འཇུག་པ་མེད་པར་འདོད་པ་ཡང་མི་རིགས་ཏེ་གསུངས་ན་དུ། བསླབ་བཏུས་ལས། སྤྱིར་ས་མ་ཆོད་པ་ལ་ཡང་བྱང་ཆུབ་སེམས་དཔའི་གི་སྡོམ་པ་མངོན་དུ་བྱ་བ་ཡོད་དམ་མེད་ཅེ་ན་ཡོད་པར་རིག་པར་བྱ་སྟེ། ཞེས་ད་ང་ཚོ་ཚོགས་ལམ་འབྲིང་ནས་འཇུག་པ་སེམས་བསྐྱེད་ཆགས་འགྲོ་གི་རེད་བ། ཞེས་གསུངས་པ་དང་འགལ་བའི་ཕྱིར། དེས་ན་ཚོགས་ལམ་ཆུང་ངུ་འདི་སྨོན་སེམས་དང་འབྲེལ་ནས་འཇུག་སེམས་བཞག་སྟེ་གསུངས་ན་འདི། མདོ་ལས། བསམ་གཏན་གྱི་སྐབས་སུ་ཕྱིན་དྲུག་ལ་སློབ་པར་བཤད་ཅིང་། སློབ་དཔོན་ལྷ་དབང་བློས་ཀྱང་ཤེར་ཕྱིན་གྱི་འགྲེལ་པའི་གི་དོན་དགོངས་པའི་བཤད་པ་ལས། བྱང་ཆུབ་ཀྱི་སེམས་ནི་རྣམ་པ་གཉིས་ཏེ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས། དེ་ལྟར་ན་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ནི་ག་རེ་ས་དག་པའོ། འཇུག་པ་བྱང་ད་ང་ཚོ་དེ་གི་ག་སོ་སྤེལ་འཕྲོ་ཆོས་མཐུན་གྱི་སྒོ་ནས་དབྱེ་བ་ནི་བཤད་ཡོང་དུས་22་ཡོད་པ། ས་གསེར་ཟླ་བ་མེ་ས་དག་པའི་སེམས་བསྐྱེད་དེ་བྱས་ན་ད་དུ་ཟེར་ནས་ཚོགས་ལམ་ཆུང་ངུའི་སྐབས་སེམས་བསྐྱེད་ལ་སྦྱར་དགོས་རེད་བ། གསེར་ལྟ་བུ་སེམས་བསྐྱེད་དེ་ཚོགས་ལམ་འབྲིང་ནས་སྦྱར་དགོས་རེད་བ། དེ་ཡང་ས་གསེར་ཟླ་བ་ཟེར་བ་ནི་འདུག་འཇུག་པ་བྱང་ཆུབ་ཀྱི་སེམས་ནི་གསེར་ལྟ་བུ་གི་གསེར་ལྟ་བུ་ནི་སྤྲིན་ལྟ་བུ་བར་གྱི་21། སྨོན་པ་བྱང་ཆུབ་ཀྱི་སེམས་དེ་ས་དག་པའི་སེམས་བསྐྱེད་གཅིག་མ་གཏོགས་མི་འདུག་བ། ཞེས་སོ། སློབ་དཔོན་འདིས་ཀྱང་རྒྱན་སྣང་དུ་ཤིན་ཏུ་དལ་བའི་གི་ཤིན་ཏུ་དལ་བའི་ཟེར་དུས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ལུང་དྲངས་ནས་སྨོན་འཇུག་གི་བཤད་པ་མཛད་པའི་འཕགས་ཡུལ་གྱི་མཁས་པ་དག་གི་ལུགས་འདི་ལས་ཆད་ལོ། འོ་ད་འདིའི་བར་དུ་ད་གིན་ང་ཚོའི་སྤྱི་དོན་ནང་ལ་གསུང་སྟངས་དང་། ད་ལྟ་གསེར་ཕྲེང་ཁོ་རང་ནང་ལ་གསུང་སྟངས་བྱས་པ་ཡིན་ན། ད་ད་གིན་མང་པོ་ཞུ་ཚར་སོང་བ། ལེགས་པར་བཤད་པའི་གསེར་གྱི་ཕྲེང་བར་ཚིག་གསལ་དང་གོ་རིམ་ཇི་ལྟ་བ་བཞིན་དུ་གསུངས་ཤིང་ཟེར་བ་མ་ཡིན་པ་དང་། ཚིག་གསལ་དེ་གསེར་ཕྲེང་ནང་ལ་ཡང་རང་ལུགས་སུ་བཞག་པ་མ་ཡིན་པས། འཐད་པའི་གཞུང་མ་ཡིན་པས། དེ་ག་རེ་རེད་ཟེར་ཏེ། དོགས་གཅོད་བྱེད་དགོས་འདུག་མཁྱེན་སོང་ང་། འོ་ད་དེ་བྱས་ནས་ད་འདི་སྐབས་དེར་ང་ཚོ་གཉིས་མཐའ་དཔྱོད་ཀློག་གི་ཡིན་ད། མཐའ་དཔྱོད་ནང་ལོགས་ལ་ཡང་། ད་གིན་ང་ཚོ་འདི་ནས་ཡང་ཡོད་པ་ནང་བཞིན་བྱས་ནས་ག་རེ་ཟེར་སོང་། སྤྱོད་འཇུག་དང་། ད་ལྟ་སྤྱོད་འཇུག་རྣམ་བཤད་ཟེར་དགོས་རེད་པས། རྗེ་ས་གཅིག་གི་རྣམ་བཤད་དུ། རྣམ་བཤད་དུ་ལ་ཡང་སྨོན་འཇུག་གཉིས་ཀྱི་ཁྱད་པར་བཤད་ཡ་དང་། ད་གིན་ང་ཚོ་རྗེ་རིན་པོ་ཆེ་བྱང་ཆུབ་ལམ་རིམ་ཆེ་ཆུང་གཉིས་དང་ལེགས་པར་བཤད་པའི་གསེར་གྱི་ཕྲེང་བ་གི་ནང་ལོགས་ལ་ཡང་སྨོན་འཇུག་གཉིས་ཀྱི་ཁྱད་པར་བཤད་པ་གཉིས་དེ་འདྲ་གི་ཡོད་མ་རེད་པ། དེ་ན་ད་གིན་ལམ་རིམ་ཆེ་ཆུང་གཉིས་དང་ལེགས་པར་བཤད་པའི་གསེར་གྱི་ཕྲེང་བ་གི་ད་ཚིག་གསལ་དང་གོ་རིམ་ད་སྤྱི་དོན་དུ་ཡོད་པ་ནང་བཞིན་བྱས་ནས་གསུང་ཡ་དེ་གཉིས་པོ་དེ་གསུང་སྟངས་དེ་འཇུག་ལྡོག་མ་ཐོབ་པའི་སེམས་ཅན་ལ་སྨོན་སེམས་དང་འཇུག་ལྡོག་ཐོབ་པའི་སེམས་ཅན་ལ་འཇུག་སེམས་དེ་ལབ་པ་རེད། ད་རྣམ་བཤད་སྙིང་རྒྱན་ནང་ལོགས་ཀྱི་གསུང་སྟངས་བྱས་པ་རྗེ་ས་རྣམ་བཤད་སྙིང་རྒྱན་གསུང་སྟངས་བྱས་པ་ཡིན་ན། བྱས་ཙང་། འཇུག་ལྡོག་ཐོབ་ནས་ཀྱང་སྨོན་སེམས་ཡོད་རེད། སྨོན་སེམས་ས་དང་པོ་རབ་ཏུ་དགའ། ད་གང་ཅི་ས་བདུན་པ་མན་ཆད་ལ་སྨོན་སེམས་ཡོད་རེད། འོ་འདུག་ཟེར་ནས་མཁྱེན་སོང་ང་། ས་བདུན་པ་མན་ཆད་ལ་སྨོན་སེམས་ཡོད་རེད། ད་དེ་ཡོད་པའི་ཁུངས་དེ་ལ། རྣམ་བཤད་སྙིང་རྒྱན་ནང་ལོགས་ལ་ཡང་། ག་རེ་གསུངས་པ་ད་ཚིག་གལ་ཆེ་བ། རྣམ་བཤད་ཁོ་རང་116་ནང་ལ་འདུག་པ། མཐའ་དཔྱོད་ཀྱི་ནི་ག་ཚད་རེད་སོང་། 130་ནང་ལུང་དུ་དྲངས་འདུག་པ། རྣམ་བཤད་ལས་འདི། སྨོན་སེམས་ནི་ཚོགས་ལམ་ནས་བཟུང་སྟེ་ས་ཐོབ་ནས་ཀྱང་ཁས་བླངས་པ་ལ་ཉེས་པ་མེད་པར་མངོན་ཏེ། ད་རིགས་པ་འདི་རེད་འདི། ས་ཐོབ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཀྱང་དེ་དངོས་སུ་མ་གཟིགས་པའི་སེམས་ཅན་སྐབས་དུ་མར་འབྱུང་བས་ཞེས་འདི། ས་དང་པོ་རབ་ཏུ་དགའ་བ་ཐོབ་ཡོད་ནས་སྟོང་ཉིད་མངོན་སུམ་དུ་རྟོགས་དགོས་རེད་པ། དོན་དམ་སེམས་བསྐྱེད་རེད་པ། ཡིན་ན་ཡང་ས་ཐོབ་པ་ཡན་ཆད་ལ། སྟོང་ཉིད་མངོན་སུམ་གྱི་རྟོགས་རྟོགས་རེད་པ་རེད་པས་ཟེར་ན། འདི་མ་རེད་པ། ས་ཐོབ་ནས་སྟོང་པ་ཉིད་དོན་མངོན་སུམ་གྱིས་རྟོགས་ཀྱང་། སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཀྱིས་དངོས་སུ་མ་གཟིགས་པའི་སེམས་ཅན་སྐབས་དུ་མར་འབྱུང་བ་ནང་བཞིན་བྱས་ནས། ད་ང་ཚོ་དཔེ་ག་རེ་སྦྱར་དགོས་རེད། ད་ཚོགས་ལམ་འབྲིང་ནས་འཇུག་ལྡོག་ཐོབ་པ་རེད། རེད་དེ་ཡིན་ན་ཡང་། ས་བདུན་པའི་བར་དུ་ལ་ཡང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བ་དངོས་སུ་མ་གཟིགས་པའི་སེམས་ཅན་སྐབས་དུ་མ་ཡོད་རེད། དཔེར་ན་ས་དང་པོའི་སྐབས་སུ་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་རེད། ཡིན་ནའི་དེ་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་མ་གཟིགས་པའི་སེམས་ཅན་སྐབས་དུ་མ་ཡོད་པ་ནི་མཚུངས་པ་རེད། དེ་སྒྲུབ་པ་རོ། ཡ། མཐའ་དཔྱོད་འདི། རྣམ་བཤད་སྙིང་རྒྱན་གྱི་ལུང་དགོངས་པ་དྲངས་ཡོད་འདི་རེད་འདི། ཤོག་གྲངས་136་ནང་ལ་འདུག་པ། མཐའ་དཔྱོད། མཐའ་དཔྱོད་ཁྱེར་ཡོད་རེད་པས། 136་ལྟ་ཞོག་འོ་ན། རྣམ་བཤད་གསུང་དེའི་དགོངས་པ་ཇི་ལྟར་ཡིན་ཞེ་ན་འདི། དེ་བཤད་ན། ས་ཐོབ་ནས་སྨོན་སེམས་ཁས་བླངས་པ་ལ་ཉེས་པ་མེད་དེ། ས་ཐོབ་ནས་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ཉམས་ལེན་བྱེད་པས་དངོས་སུ་མ་གཟིགས་པའི་སེམས་ཅན་ཡོད་པས་འདིར། ད་ད་གིན་བྱས་པ་རེད། བྱས་ན་ས་ཐོབ་ནས་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཤེས་རབ། ས་ཐོབ་ནས་སྟོང་ཉིད་མངོན་སུམ་གྱིས་རྟོགས་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་བཟུང་སྟེ་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཤེས་རབ་དངོས་སུ་ཟིན་ཟིན་པ་རེད་པས་ཟེར་ན། མ་རེད་པ། དེ་ནང་བཞིན་གྱི་ས་ཐོབ་ནས་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ཉམས་ལེན་བྱེད་པས་དངོས་སུ་ཟིན་པའི་སེམས་ཅན་ཡོད་རེད། ཡིན་ན་ཡང་ས་ཐོབ་པ་ཡན་ཆད་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་ད་ང་ཚོས་གང་དུ་འཇུག་ལྡོག་གི་བསླབ་བྱ་བསྡུས་པའི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ཉམས་ལེན་བྱེད་པས་དངོས་སུ་ཟིན་ཟིན་པ་རེད་པས་ཟེར་ན། ཟིན་ཟིན་པ་མ་རེད། བྱས་ན་མ་ཟིན་པའི་སྐབས་ཡོད་རེད། དེ་ལ་བརྟེན་ནས་བྱས་ན་རྣམ་བཤད་སྙིང་རྒྱན་ནང་ལོགས་ལ་ཡང་ག་ལ་སོང་། སྨོན་སེམས་ཚོགས་ལམ་ནས་ས་བདུན་པའི་བར་དུ་ལ་བཞག་མཁྱེན་སོང་། འཇུག་ལྡོག་ཐོབ་ནས་ཀྱང་ག་ལ་སོང་། སྨོན་སེམས་ཡོད་པ་ཁས་ལེན་དགོས་རེད། ད་རྣམ་བཤད་ཀྱི་ལུང་དེ་རེད། ད་ད་གིན་ང་ཚོ་སྤྱི་དོན་ནས་འགྲོ་ཚར་སོང་བ། རྗེ་ས་གཅིག་གི་རྣམ་བཤད། རྗེ་ས་གཅིག་གི་རྣམ་བཤད་དུ་བཤད་པ་ལྟར་ན་ས་སོང་། རྣམ་བཤད་ནང་ལ་བཤད་པ་ལྟར་ན་ད་གིན་སྤྱོད་འཇུག་གི་ལུང་དྲངས་ནས་ད་ག་རང་རྣམ་བཤད་སྙིང་རྒྱན་116་ནང་སྤྱོད་འཇུག་གི་ལུང་དྲངས་ནས། འོ་ད་སྤྱོད་འཇུག་གི་ལུང་དྲངས་བྱས་ནས་ག་ལ་སོང་། ད་གིན་ང་ཚོ་འདི་ཀློག་སོང་ཀློག་མ་སོང་། ཀློག་སོང་ཀློག་མ་སོང་། འོ་འདི་བྱེད་དུས་བྱས་ན། འཇུག་ལྡོག་བསླབ་བྱ་བསྡུས་པའི་སྤྱོད་པ་ཉམས་ལེན་བྱེད་པས་དངོས་སུ་ཟིན་པའི་གི་སེམས་ཅན་དེ་ལ་སྨོན་སེམས་དང་། དེ་དངོས་སུ་མ་ཟིན་པའི་སེམས་ཅན་དེ་ལ་འཇུག་སེམས། འཇུག་ལྡོག་བསླབ་བྱ་བསྡུས་པའི་སྤྱོད་པ་ཉམས་ལེན་བྱེད་པས་དངོས་སུ་ཟིན་པའི་སེམས་ཅན་དེ་ལ་འཇུག་སེམས་དང་། དེ་དངོས་སུ་མ་ཟིན་པའི་སེམས་ཅན་དེ་ལ་སྨོན་སེམས་ལབ་ཀྱི་རེད། དེ་གི་སྤྱོད་འཇུག་གི་ལུང་དེ་ག་རང་འགྲེལ་བ་བྱེད། ད་དེ་བཞག་ཡོང་དུས། འཇུག་ལྡོག་གི་བསླབ་བྱ་བསྡུས་པའི་སྤྱོད་པ་ཉམས་ལེན་བྱེད་པས་དངོས་སུ་ཟིན་པ་ལབ་ཡོང་དུས། བྱས་ན་ས་ཐོབ་ནས་ཡང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་སྤྱོད་པ་ཉམས་ལེན་བྱེད་པས་དངོས་སུ་ཟིན་པའི་ཆགས་ཀྱི་རེད་པས། ད་དེ་ནི་ད་གིན་ང་ཚོ་འཇུག་ལྡོག་ཐོབ་པ་ནས་བཟུང་སྟེ་ཚོགས་ལམ་འབྲིང་ནས་འཇུག་ལྡོག་ཐོབ་པ་ནས་བཟུང་སྟེ་གི་སྤྱོད་པ་ཉམས་ལེན་བྱེད་པས་དངོས་སུ་ཟིན་ཟིན་པ་རེད་པས་ཟེར་ན། ཟིན་ཟིན་པ་མ་རེད་ཟེར་ན་ས་ཐོབ་ནས་ཟིན་པའི་ཁྱབ་པ་ཡོད་མ་རེད། དངོས་སུ་ཟིན་པ་ལབ་དགོས་རེད་དོ། དངོས་སུ་ཟིན་པའི་ཁྱབ་པ་ཡོད་མ་རེད། ད་དེ་གའི་དཔེ་ག་རེ་སྦྱར་སོང་། ས་ཐོབ་ནས་སྟོང་ཉིད་མངོན་སུམ་གྱིས་རྟོགས་ཀྱང་། དེ་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཀྱིས་དངོས་སུ་མ་ཟིན་པའི་སེམས་ཅན་སྐབས་དུ་མར་འབྱུང་བའི་རྟགས་དེ་བཀོད་ནས། འོ་དེ། རྟགས་དེ་བཀོད་ནས་བྱས་ན་ང་ཚོ་འདི། རྣམ་བཤད་ཉིན་བྱེད་ཀྱི་ལུང་འདི་རེད་དོ། དེས་ན་སྨན་སེམས་ནི་ཚོགས་ལམ་ནས་བཟུང་སྟེ་འདི། ས་ཐོབ་ནས་ཀྱང་ཁས་བླངས་པ་ལ་ཉེས་པ་མེད་པར་མངོན་ཏེ། རྒྱུ་མཚན་དེ་བཀོད་ནས། མེད་དེ། ག་ཟེར་ཁས་བླངས་པ་ལ་ཉེས་པ་མེད་པར་མངོན་ཏེ། ས་ཐོབ་ནས་སྟོང་ཉིད་མངོན་སུམ་གྱིས་རྟོགས་ཀྱང་། དེ་དངོས་སུ་མ་ཟིན་པའི་སེམས་ཅན་སྐབས་དུ་མར་འབྱུང་བའི་ཞེས་པ་དང་དེ། འོ་དེ་བྱས་ནས། རེད་ཟེར། དེ་སྔ་ཆོས་རྒྱུན་དུ་ཀློག་སུ་ཀློག་མ་སོང་། ཆོས་རྒྱུན་དུ་ཀློག་མ་སོང་། དེ་མ་དེ་འོ་ཀློག་མ་སོང་། དེ་མ་ཀློག་ཞུ་དེ། དེ་གནད་འགག་ཆ་ཚང་ཡི་གདོང་རྒྱག་ཞུ་ད་འདི་རེད། ཨོ་ད་སྤྱོད་འཇུག་ལས་ཟེར་གི་རེད་སོང་། ད་ང་ཚོ་ལུགས་གཉིས་ཆགས་ཚར་སོང་ཨ། ད་རྗེ་བཙུན་གྱི་རྣམ་བཤད་སྙིང་རྗེའི་ནང་ལ་གསུངས་པ་ལྟར་ན། སྤྱོད་འཇུག་གི་ལུང་དྲངས་བྱས་ནས་འགྲོ་བ་འདི་དང་འགྲོ་བ་ཇི་ལྟར་ཇི་ལྟར་ཤེས་པ་དེ་བཞིན་མཁས་པ་རྣམས་ཀྱིས་ཇི་ལྟར་རིམ་བཞིན་ཤེས་པ་ཞེས་གྲོང་ཁྱེར་དུ་འགྲོ་བར་བྱའོ་སྙམ་པ་གཞི་བྱས་པ་ལ་གོམས་པ་འདོར་བ་ལ་སོགས་པའི་ལུས་ཀྱི་བྱ་བའི་དངོས་སུ་ཟིན་པ་དང་མ་ཟིན་པ་གཉིས་སུ་ཡོད་པ་ལྟར། ད་དཔེ་དེ་ལ་སྦྱར་ནས། ཐེག་ཆེན་སེམས་བསྐྱེད་གཞི་བྱས་པ་ལ་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པ་དང་མ་ཟིན་པ་གཉིས་སུ་དབྱེ་བ་ནི་ད་སྤྱོད་འཇུག་གི་གཞུང་གི་བསྟན་ཚུལ་དེ་ཡིན་ལ། དེ་འདྲ་ཡིན་སོང་ཙང་འགྱུར་སྡོམ་ཐོབ་ནས་སྨོན་སེམས་མེད་པར་མི་རིགས་ཏེ། ད་ད་གའི་དེ་རེད། ད་ཅི་ཉིད་རྒྱ་ནས་གསུངས་སོང་ཨ། འགྱུར་སྡོམ་བཟུང་བའི་རྗེས་སུ་ཡང་སྤྱོད་པ་ལ་སློབ་པ་ལ་བློ་ཡི་འཇུག་ཚུལ་གཉིས་ཡོད་རེད། དེ་ཡོད་པ་ཡིན་ཏེ། དཔེར་ན། སྦྱིན་པའི་ཕར་ཕྱིན་ཉམས་ལེན་ལ་བྱེད་པ་ཡིན་ན་ཡང་གཏོང་སེམས་སྤེལ་བའི་དུས་ཉིད་ན། རྣམ་མཁྱེན་དོན་གཉེར་གྱི་བྲལ་འདོད་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཡོད་པ་ནི། སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པའི་དོན་དང་། དེ་ལྟ་བུའི་དུས་སུ་སེམས་བསྐྱེད་མེད་པ་ནི་སྤྱོད་པ་ཉམས་ལེན་བྱ་བའི་མ་ཟིན་པའི་དོན་ཡིན་པའི་ཕྱིར་རོ། དེས་ན་སྨོན་སེམས་ནི་ཚོགས་ལམ་ནས་བཟུང་སྟེ། ས་ཐོབ་ནས་ཀྱང་ཁས་བླངས་པ་ལ་ཉེས་པ་མེད་པར་མངོན་ཏེ། ས་ཐོབ་ནས་སྟོང་ཉིད་མངོན་སུམ་རྟོགས་ཀྱང་དེ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་མ་ཟིན་སེམས་ཅན་སྐབས་དུ་མར་འབྱུང་བའི་ཕྱིར་རོ། རེད་སོང་། དེས་ན་ས་བདུན་པ་མན་ཆད་དུ་འབྱུང་གི་དག་ས་ནས་མི་འབྱུང་སྟེ། ད་ས་བདུན་པ་བར་དུ་ཡོད། དག་ས་ནས་མི་འབྱུང་བའི་རྒྱུ་མཚན་ག་རེ་ཟེར་ན། དག་ས་རྗེས་ཐོབ་ཀྱི་སྐབས་བདེན་འཛིན་མངོན་གྱུར་བ་བཅས་གོ་སྐབས་མེད་ལ། ས་བདུན་པ་མན་ཆད་ནི་དེ་ཡོད་པའི་ཕྱིར་རོ། འོ་ན་འདི་བར་དུ་གནད་འགག་གཅིག་རེད་ཤག་ད་ཡང་ཚུལ་འདི་ཡི་རང་ལུགས་ཀྱི་མཁས་པ་ཁ་ཅིག་ལ་ཡང་ཏོག་ཙམ། འདི་ལ་ཡང་དོགས་གཞི་ཏོག་ཙམ་མི་འདྲ་བྱེད་ཡ་འདུག་ད་དེ་རིང་འདིར་བཞག་ཞུ།